ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ག་བ་སླེབས་འགྲོ་ཤག་ཀ་ཧྥེ་རེད་དོ། ཀ་ལིང་པོང་ཕྱི་ལོགས་ལས་གང་བ་ལ་སླེབས། ཨོ་ངས་སྟོན་གོ་གནམ་གཤིས་དཔེ་གྲང་མོ་འདུག་ཨོ་ད་དེ་ནི་མ་ཅིག་ཨེག་སི་པི་ལོར་བྱེད་པ་རེད། ཨོ་ད་དེ་ནི་མ་ཡིན་དེ་འགྲོ་རེད་ཤག་དེ། ཏིས་ཁ་ལོར་ད་གང་ལ་དེ་གྱུར་རུ་ཏྲབ་འགྲོ་ཡོ། ཨིང་། ལྟད་མོ་ཆེན་པོ་དེ། ཀིའུ་དེ། རྒན་མོ་རྫུན་མ་མ་ཤི་ད་ཀུ་ཅི། ཕེག་སི་མའིལ་འདི་མ་སྤྲད་ད། འདི་པ་ལ་ཁྱི་ཞེ་གྱུར་ཨ་ཙི་མིག་མ་ལྟ། ཨོ་ད་འདི་ལ་ཧོམ་སི་ཊེ་འགྲོ་ཞིག་འདུག་ད་སྟེ། ཨོ་འདི་ཧོམ་སི་ཊེ་འདི་ཏིས་སྐེ་ར་སོ་འགྲོ་ཅི་རེད་འདུག་ལ་སྤྲོ་ཅི་ད་སྟ་ལི་འདི་ནི་མ་ཡོ། ཨ་ནི་པ་ངེད་ཅིག་ཁ་ལ་བ་རེ་གཞན་པ་འདི་ལ་གར་འདུག་ལ་ན་ཡོ། ང་ཚོ་འདི་རེད་ག་རེ། ཧེང་གིང་བྷི་རིཇ་འགྲོ་འདུག་ར། འོ་དེ་ད་ལྟ་ཀོན་སི་ཊྲག་ཤན་འགྲོ་དེ་རེད་ལ་སི་ར། ཨ་ནི་ད་ལྟ་ཀློ་སི་ད་ལྟ་འོ་ཞིག་ནི་གོ་པེ་མི་འདུག་ཨ་ནི་ང་ཚོ་འགྲོ་ཡ་མི་འདུག་འདི་འདུག་འདི་ཁྱིམ་ཐོ་ཧོ་རུ་ཞུ་ཧ་ར་སུ་དེ་ས་རུ། ཤ་འགྲོ། དེ་པ་ལ་དང་བུ་མོ་འགྲོ་དེ་རེད། དེ་ནི་ཡ་ལང་ཀ་འགྲོ་ཞིག་རྩིས་ཤི་ར། དེ་ད་གི་འདི་ཚོ་སྟོན་མ་ས་དེ། ང་ཚོ་ད་གི་ཕ་ནས་ལེར་ར། མོ་ཊ་ནང་ལེན་པ་ཨ་ནི་རེད། ཨ་ནི་བྷི་རིཇ་སྙིང་རྗེ་མོ་འདུག་མུ་གོ་མུ་གོ་ཆ་ཤི་ད་ད་དེ། ཨིན་དེ་བཞིན་ལོ་ལེ་གང་འོ་ལན་དེ་ད་ངས་འགྲམ་འགྲམ་ད་དེ། ཨོ་ད་མི་རེ་རེར་སྒོར་མོ་20་20་རེད། ཡིན་ནའང་ང་ཚོ་གདོང་པ་འགྲོ་ཁ་ཐུག་འཛུལ་ནས་འགྲིག་ཤག་སྐད་ཆ་མ་དྲིས་ན་ཡ། ཡང་གཅིག་ཕྱིན་ན་ཁེབས་ས་ར་ཟེར་རྒྱུ་མོ་ཧ་ཤེས་པིན་ཚོ། ཨི་ཚེ་རིང་། ཁྱོད་ཧྥི་རི་ད་ཧའོ་ཡ། དེ་སངས་རྒྱས་སྐུ། ཨོ་ད་ང་ཚོ་དེ། དེ་སྙིང་རྗེ་འདི་གསར་བ་རེད་ཤག་ད་དེ་ཤིང་འདི་ད་འདི་ད་པུཤ་པ་གི་ཤིང་འགྲོ་འདི་ད་ཡ། ཇུ་གེ་ག་ནེ་ཡི། ཨ་ནི་དེ་ད་དེ་ཁྱིམ་ཐོག་འདི་ད་དེ་ཞིག་ཡ། ད་དེའི་སྒང་ལ་ཡ་མི་གཉིས་འགྲོ་ཡ་རེད་ཤག་ཤིང་ཏོག་འདི་སྒང་ལ། འདི་ག་རྔམ་འདྲ་ཡོད་དེ་སྐད་ཞི་འདྲ་ལ་ཡ། ཨོ་ད་དེ་པ་ལ་གི་པ་ལ་ཕུན་ཚོགས་ཀྱི་ད་དེ་ཡ་རང་གི་ལེར་ད། A few moments later. ཐོབ་ཡོད་ད་ལ་ད་ད། ད་ང་ཚོ་ག་ལེར་ད། སི་ཀའི་ཝོག་རྫུན་མ་ཞིག་ཡོད་རེད་ལ་སོ་དེ་ལེས་ཏེ། ཆུང་ཆུང་ཞིག་ད། པིའུ་འགྲོ་ཆ་ཡར་གདོང་པ་དམར་རིམ་གཙང་མ་གཙང་རྐྱང་ཟེར་ཕེ་ཤལ་ཕྱིར། ཨོ་ད་དེ་མ། དེ་ནི་ཡ་ལ་ད་མ་ལ་དུ། དེ། ལབ་ལབ་རེད་དུ་ད་ཚང་མ། ཝེ་ཧང་གོ་ཁོས་ནི་མ་འགྲོ་ལ་ཤི། ཨ་མ་ཡོད་སྙིང་རྗེ་མོ་སོང་དུ། དངོས་གནས་འོ་རྒྱུ་ད་ད། ཧང་གོ་པིན་རྒྱུ། ཕ་གི་ད་ཕ་གི་ལབ་ཏི་པ་ད། बैठो बैठो, आराम से बैठो तो आ जाएगा। ཝའོ། སེམས་སྙིང་རྗེ་ལྷམ་དེ་ཕུལ་བར་ལ། ཨ་མ། ཡོད་སྙིང་རྗེ་མོ་འདུག་བིའུ། ད་དེ། བིའུ་ཡག་པོ་འདུག་དེ་ལ་ཡོད། ད་གི་དེ་མ་བིའུ་གང་ཡིན་ད་དེ་ནི་མ་གང་འོ་དེ་ཤ་ད་དེ་ནི་མ་དེ་ཚོ་ཤ་ད་ཕིན་ཚོ། དེ་མ་དེ་དེ་ཚོ། ཁྱིམ་ཐོ་ཧོ་འདུག་ད་དེ་དེ་སི་ཡ། ཀ་ཧྥེར། ཀ་ཧྥེར་ཨ་ནི། ལོ་ལེ་གང་། ཊི་ཀེ་ཊི་ལ་སྒོར་མོ་20་རེད་ཤག་ཕ་ཡི་དོན་ད། དེ་འགྲོ་ས་སྟོན་ས་ར། སྟོན་ས་ར། ཕ་ཡི་དེ་སྙིང་རྗེ་མོ་དེ་པར་ད། དེ་ནི་མ་དེ་དེ་ནི་མ་བིའུ་ཡག་པོ་འདུག་ད་དེ་དེ། དེ་དེ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཉི་མ་གསར་པ་རེད་ད་ད་རིང་། ཨོ་ད་ད་རིང་གི་ང་ཚོ་ཀ་ལིང་པོང་ནས་སླེབས་རེད་ད་ལ་བ་བརྒྱུད་ནས་སླེབས་ཨ་ནི་གུར་པ་ཐང་བརྒྱུད་ནས་རྩེ་ཁ་རེ། ལམ་ཁ་དང་པོ་ངས་ཞུ་གི་ཡོད་སྨུག་པོ་དང་དཀའ་ལས་ཡོད་གིན་སླེབས་འདི་ར་ཨ་ནི་ལམ་ཁ་ད་འདི་ནས་མ་གུར་པ་ཐང་དེ་མ་ཨ་ནི་ཁ་རེ། ཁ་རེ་ཇ་ཤིང་དེ་ཚོ་ཡོད་སྙིང་རྗེ་མོ་འདི་ར་ད་དེ་སླེབས་འདི་ར་ཨ་ནི་ཏག་ཏག་ཁོ་ར་ཨ་ནི་དེ་དགོན་པ་སྒོ་རྒྱག་ཤག་ད། གནས་སྐབས་རིང་སྒོ་རྒྱག་རེད་ལ་ད། ཨོ་ད་དེ་གནས་སྐབས་རིང་ཨ་ནི་ཡོང་ཡས་མི་འདུག་གུ་གལ་མེབ་ནང་ལ་ཊེམ་པོ་ར་རི་ཀློ་སི་བྲིས་ཤག་ར། ཏ་རིག་16་རེད་ག་ཚོད་ཅིག་འགོར་འདུག་འདི་ཉིན་ཐུང་ད་དེ་ཏོ་གོ་པེ་ཡོད་ཀྱི་རེད། འདི་ད་དེ་ཚེ་རིང་གི་མ་རེད་རྒྱག་རྒྱུ་རེད། སེན་མོ་གཏུབ་ཡིན་པ་ཧ་ཅིང་། ཨ་ནི་ད་ལོ་འགྲོ་རེད། ཨ་པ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 ། ད་གི་ནི་རྒྱལ་སོང་། ང་ཚོ་བཏུང་ཚར་རེད་ཡོད། ད་དེ་ཤི་ནི་ལས། ཞིམ་པོ། མི་འདུག་ཞིམ་པོ་མི་འདུག་ཞིམ་མི་འདུག་ཞིམ་མི་འདུག་A few moments later. ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ས་ལུ་ག་ར་ལ་སླེབས་སོང་ར། ཨ་ནི་ང་ཚོ་ཐང་ཆད་ད་གིན་ངལ་གསོ་རྒྱག་ཨ་ནི་ཕུན་ཚོགས་ད་སུ། ཨ་ནི་ག་རེ། ད་ང་ཚོ་ད་ལྟ་ཉིན་གུང་ཧ་ལ་ཞིག་ཟ་འགྲོ་འདོད་རེད། དེ་ད་ཀོ་ནཊ་ཆུ་བཏུང་ར། ཧེ་ད་ཏོ་ཚེ་རིང་ཉག་ད་ཏོ་ཧུབ་རྒྱབ་ཡ། ཏོ། ཕུན་ཚོགས་ཨ་ལི་རེད། ཨོ་ད་ང་ཚོ་དེ་ཁ་ལག་ཟ་ས་སླེབས་ཡོད། ཨ་ནི་ང་ཚོ་ཁ་ལག་ག་རེ་ང་ཡིན་ལ་ན་མོག་མོག་པི་ལེ་ཊི་གཉིས། མོག་མོག་སྡེར་མ་གཉིས། ཨ་ནི་ག་རེ། ཤ་པ་ལེ་སྡེར་མ་གཅིག་ཤ་པ་ལེ་ཨ་ནི་ག་རེ། ཀིམ་པབ། Chicken fried rice། ཨ་ནི་མན་ཅུ་རི་ཡན། ཨ་ནི་ག་རེ། ཀིམ་པབ་ཝེཇ་ཀིམ་པབ་ལྔ་ཡིན་པ། ང་ཚོ་ལྡི་ལི་ལ་ཡིན་ན་ག་རེ་ཀིམ་ཆི་ཀི་ཀོམ་པི་ལི་མེན་ཊ་རི་རུ་ཊི་ཡོད། དེ་ལ་ཨ་ནི་མི་འདུག་ད། དེ་ལ་ཡ་སྒོར་མོ་50་ཐེ་བ་སྤྲོད། ས་ལུ་ག་ར་ལ། འདི་རེད་ཤག་ད། ཀིམ་ཆི་ལ་སྒོར་མོ་50་ཞིག་སྤྲོད་འདུག་ར། ཡང་ཀིམ་ཆི་ཀིམ་པབ་ཟ་ཡ་ཉོ་ཟེར་ཡ་རང་། ཝེཇ་ཀིམ་པབ་དེ་ཌིབ་བྱས་ཟ་ངེ་འགྲོ་ཟ་ཡ་འདྲ་བྱས་ནས་ཡང་། སོ་སི་ནག་པོ་དེ་མ་དེ་རང་མ་ལ་ལྗང་བུ་དེ་མ་དེ་ཡོ། འོ་དེ་འདྲ་བྱས། ཨ་ནི་དེ་ཚེ་རིང་དེ། ཉ་དེ་རེད་ཚེ་རིང་། སྒོར་མོ་50་ཀིམ་པབ། ཀིམ་པབ་མ་དང་ཀིམ་ཆི། ཀིམ་ཆི་ཁ་ཆེན་ཁུ་ཚོ་ཞིག་ཨ་མ་ཨ་འདྲ་ཤོད་ད་གུང་ཡ། ཁྲི་གཅིག་ཟ་ཅིག་ཀིམ་པབ་ཟེར། ཁྲི་གཅིག་ཟ་ཅིག་ཁྲི་གཅིག་ཟ་ཅིག་ཀིམ་པབ་ཀིམ་ཆི་ཟེར། 1000་ལ་དང་། 1000་ཟེར་ཡིན་གྱི་རེད། ཁྲི་གཅིག་ཏུ་ཨ་ས་རེད། ཁ་ཚ་ཤི་ཞིམ་པ་ཡོད་རེད། འདི་རེད་རེད་རེད། ཧ་ར་དུ་ཧ་དུ། ཌེ་ཛར་ཌེ་ཛར། ཌེ་ཛར་དེ་ང་ལ་གེ་ཏོ་ངེ་གདོང་དེ་དང་། Later that same evening. Every Monday close རེད་འདུག་ད། ཨི་ཕུན་ཚོགས། ཨེ་རི་ལེས་ད་ར་མི་གཅིག་ཚུད། མི་གཅིག་ཚུད་ད་དེ་གི་རུ། རོལ་འདུག་ཅོག་ད་དེ་ལེ་ཡིན། ཨོ་ད་ཁོ་དེ་ཤེས་ཀྱའོ་ལ་ལ་ད་ད། ཨ་ལེ་ལ་ད། དགོན་པ་དེ་མཚན་ལ་འདི་རེད་ཤག་འཕགས་ཡུལ་ཨེ་ཝམ་ཆོས་སྡེ། འཕགས་ཡུལ་ནི་རྒྱ་གར་ལ་གོ་ར། འཕགས་པའི་ཡུལ་རྒྱ་གར་འཕགས་པའི་ཡུལ། འཕགས་ཡུལ་ཨེ་ཝམ་ཆོས་སྡེ། དེ་ཨེ་ཝམ་དགོན་པ་གཞན་པ་ཅིག་ལ་ཡོད་ས་འདུག་ལྟ་ན་བལ་ཡུལ་ཡོད་ལ་ཡོད་ས། ཧང་མ་སྟ་ལ་སོ། ཨ་ནང་ལོགས་ལ་ཅིག་འཛུལ་གོ་དགོན་པ་ནང་ལོགས་ལ། ཨོ་ཤི། ཨོ་ད་འདི་བཙུན་མ་གི་གཟིམ་ཤག་ད་ཨ་ནི་དགོན་པ་ཚོ་གཟིམ་ཤག་ཨ་ནི་འདི་ཚོ་གི་བསྡད་ས་ད་ཞེ་ས་མ་ས་ན། ཀོ་ཊར། འདི་དེ། ཀི་ཅིན། འདི་སློབ་གྲྭ། ཨོ་ད་བཤད་གྲྭ། ཨོ་ད་འདི། ཨོ་ད་འདི་ཀོ་ཊར་རེད་ཤག་ཨོ་འདི་ཀོ་ཊར་རེད་ཤག་ཨོ་ཨ་ནི་དགོན་པ་དཔེ་ཆེན་པོ་འདུག་ར། བོད་ཀྱི་ཁང་པ་བཟོ་ལྟ། བོད་པ་གི་ཁང་པ་བཟོ་ལྟ་འདྲ་འདུག་ར། བཟོ་དེ་གི་བཟོས་པ། ཨོ་ད་འདི་ཌའི་ནིང་ཧོལ། ཨོ་འདི་དགེ་བའི་ཤག་རེད་ཤག་ར། ཨ་ནི་འདི་རྒྱབ་ལ་ཆུ་མིག་འདྲ་ཅིག་ཡོད་རེད་ལ། ཆུ་རྒྱུག་ས་འདྲ་ཅིག་རྒྱུག་ཆུ། ཨོ་དར་ཇི་ལིང་ནས་རྒྱུག་བསྡད་ཡོད་ཅིག་ཡོད་རེད་ལ། ཆུ་རྒྱུག་གོ་རེད་ལ། ས་འདི་ལ་དེ། ཨ་ནི་སྤང་དཔེ་ཡག་པོ་འདུག་ཨོ་འདི་མཆོད་མེ་ཕུལ་ས་རེད་ཤག་ཨ་ནི་ཕ་གི་འདི་ཨོ་ཕིས་བྱས། ཨ་ནི་ཕ་གི་འདི་ཀན་ཊིན་རེད་ཤག་ཨ་ནི་ང་ད་གི་སི་པ་རའིཊ་ཉོས་པ་ཀན་ཊིན་ལ། ཨོ་དེ་སྤང་། སྤང་ཁྱིམ་དུ་ཧོ་པི་འདུག་ད། ཨོ་དགོན་པ་ཡོད་ཡོད་ཆེན་པོ་འདུག་ར། ཨ་ནི་ནང་ལོགས་ལ་གསོལ་ཁ་བཏང་དེ་ཤག་ཨ་ནི་འདི་ཚོ། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་ད། ར། ཨ་ནི་གསོལ་ཁ་བཏང་དེ་ཤག་ཨ་ནི་ག་ལབ་ར། ཞལ་འདེབས་ལབ་ར་ག་ལབ་ར་ཨིན་རང་། ཨ་ནི། འོ་དེ་འདྲ་འགྲོ་ཕུལ་ཡིན། ཨ་ནི་ག་ལབ་ར་ད་སེམས་ཅན་ཐམས་ཅད་དོན་དག་ལ་སྨོན་ལམ་རྒྱག་ཡ། འོ་དེ་འདྲ་རེད་ཤག་ཐེངས་མ་དང་པོ་ལས་དཔེ་ཚོར་བ་སྐྱིད་པོ་བྱུང་སོང་། The next day.